ས་ཡོམ་ཆུ་ཀླུང་འབྱུང་བཞི་འཇིགས་པ་ཡོང་དུས་ཐབས་ཤེས་མེད། ལོ་མང་པོ་ཡོད་འདུག་ང་ཚོ་ཁ་ཅིག་སྨོན་ལམ་རྒྱག་ཡ་མ་ཤེས་ལ་ང་སྐྱིད་པོ་ཅིག་མ་རེད། སྨོན་ལམ་རྒྱག་ཡ་ཙམ་ཅིག་རེད། དཔེ་བློ་ཕམ་འདུག་ད་ང་ཚོ་གནམ་གཤིས་གྲང་མོ་དེ་འདྲ་རེད་ར། གུར་ནང་བསྡད་དགོས་ར། ས་ཡོམ། ད་ཚང་མས་ཀྱི་མཁྱེན་གསལ་རེད། ད་ང་ཚོ་ཨ་ནི་བོད་སྟོད་དིང་རི་དང་དེའི་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཡ་ད་ཅིག་ས་ཡོམ་གྱི་གོད་ཆག་ཤུགས་ཆེན་པོ་ཕྱིན་བྱས། ཨ་ནི་མི་རྒྱུ་ཟོག་གསུམ་ལ་ཡ་ཨ་ནི་དངོས་གནས་གནོད་འཚེ་ཚབས་ཆེ་ཕོག་པའི་རྒྱུ་མཚན་ལ་བརྟེན་བྱས། ད་ད་ལྟ་ང་ཚོ་ཅིག་བོད་ནང་ལོགས་ལ་ཡ་མི་126་ཅིག་རྐྱེན་འདས་ཕྱིན་པ་དང་། ད་ག་ནང་བཞིན་མི་186་ཙམ་ལ་ཡ་རྨས་སྐྱོན་ཚབས་ཆེ་ཕོག་པ། ད་ག་ནང་བཞིན་གྱི་ད་ཅིག་དེ་ས་ཁུལ་འདིའི་དིང་རི་ས་ཁུལ་གཡས་གཡོན་མང་པོ་ཅིག་ནང་ལོགས་ནས་ད་ཅིག་ང་ཚོ་ཕ་གིར་གཏན་སྡོད་བྱེད་མཁན་གྱི་ཨ་ནི་གཞིས་མི་ཁྲི་གསུམ་ཞིག་ཨ་ནི་ད་ལྟ་དེ་གཞིས་སྤོས་བྱས་བྱས། ད་ད་ལྟའི་གནས་སྟངས་ལ་ཡ་དཔེ་མ་སྲིད་པའི་ཛ་དྲག་པོ་འདུག་ཆགས་པའི་རྒྱུ་མཚན་ལ་བརྟེན་བྱས། ད་རིང་ང་ཚོ་དེ་ལུགས་བདེ་གཉིས་ཨ་ནི་ས་གནས་འགོ་འཛིན་གྱི་ཨ་ནི་འགན་བཞེས་པའི་ཐོག་ནས་ཨ་ནི་ང་ཚོའི་ཁྱབ་ཁོངས་ད་ཅིག་གི་མང་ཚོགས་གང་ལ་གང་འཚམ་ཅིག་ང་ཚོ་དེ་བསྡུ་སྐོང་ཞུས་བྱས། ཨ་ནི་ཁོ་རང་མཉམ་དུ་ལ་ཡ་ད་གཙོ་བོ་མཆོད་འབུལ་བྱས། ཨ་ནི་ད་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་མཚོན་ཡ་ཆེད་དུ་ཨ་ནི་ང་ཚོ་ད་རེས་ལས་འགུལ་འདི་སྤེལ་ཡིན་ཞེས་བྱས་ཞུ་ཡ་ཡིན། ངའི་མིང་ལ་བྱམས་པ་ཡིན་ལ། ང་རང་ད་རྒྱ་གར་སྐྱེས་ཆུང་ཡིན་པ། ཕ་མ་ཚོ་ཉི་མ་ཕ་རི་ནས་རེད། ཨ་ནི་ཕ་རི་ནས་རེད། ཨ་ནི་ཁྱེད་རང་དེ་རིང་དེ་ལ་ད་སྨོན་ལམ་ཚོགས་འདུ་དེ་ལ་ཕེབས་འདུག་བ། བོད་ནང་གི་ད་ལྟ་དིང་རི་ཁུལ་ལ་ས་ཡོམ་གྱི་གནས་ཚུལ་དེ་གོ་དུས་ཁྱེད་རང་སེམས་ནང་ཚོར་བ་འདྲ་ཞིག་ག་འདྲ་བྱུང་། སེམས་པ་ཡིད་ཕམ་པོ་འདུག་ལ། ཞུ་ཐུབ་མི་འདུག་ལ། ཡིད་བློ་ཕམ་བྱུང་སོང་། གལ་སྲིད་འདི་ཉིད་ལ་ག་ཚོད་མཆོད་མེ་ག་ཚོད་ཕུལ་ཐུབ་ཐུབ་ཕུལ་ཡིན་ན། ལགས། སྨོན་ལམ་རྒྱབ་མ་ཎི་བགྲང་ལ་འདུག་ཅིག་ལགས། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན། ང་ཚོ་ད་དེ་འདྲའི་རེད་བ། ཀྱི་དཔེ་ཕ་གི་ལ་རེད་བ། དཔེ་དཀའ་ངལ་ད་དང་པོ་ནས་རང་དབང་ཡོད་མ་རེད་བ། དེའི་གཞུག་ལ་ད་ལྟའི་གི་དེ་འདྲའི་གོད་ཆག་དེ་འདྲ་བྱུང་དུས་དཔེ་མ་སྲིད་བློ་ཕམ་པོ་འདུག་ལགས། ཁྱེད་ཀྱིས་སྨོན་ལམ་ག་རེ་རྒྱག་གི་ཡོད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ད་ཁོང་ཚོའི་སྔོན་དུ་སེམས་ཅན་ད་གྲོངས་སྐྱོན་དེ་ཚོ་རེད་བ། བློ་ཕམ་མ་བྱེད། སྐྱབས་མགོན་རིན་པོ་ཆེ་ཁ་སང་བཀའ་སློབ་གནང་སོང་བ། དེའི་སེམས་ལ་ཁོང་དེ་དེ་དགོས་རེད་བ། ད་ག་ནད་པ་ཡང་མང་པོ་འདུག་བ་ལ། འདས་གྲོངས་ཕྱིན་ཀྱང་དེ་ཚོ་སྨོན་ལམ་རྒྱག་པ་རེད་བ། ནད་པ་དེ་ཚོ་ཡང་སྲིད་མགྱོགས་པོ་མགྱོགས་པོ་དྲག་རོགས་བྱེད་ན་བསམ་པས། བཀའ་དྲིན་ཆེ། ཐུགས་རྗེ་ཆེ།